བཀྲ་ཤིས་བདེ་ལེགས་གྲོགས་པོ་ཚོ། དེ་དེ་རིང་དཔེ་མཛོད་ནང་སླེབས་དུས་ཡ། ཨ་ནི་དཔེ་མཛོད་ནང་བསྡད་དེ་ཡིན་ར། བསྡད་དུས་ཙམ་པ་མི་གཅིག་སླེབས་སོང་སྟེ། རྔན་པ་ཞིག་བཙོང་ནས་ཞིག་སླེབས་སོང་ར། ནམ་རྒྱུན་དེ་འདྲ་སླེབས་ཀྱི་མ་རེད་ཡ། དེ་རིང་ག་ཞིག་ཁ་ཆེ་ནས་ག་འདྲ་སླེབས་ཡིན་ན་ནང་ལ། བཏང་ཡིན་ན། ཆོག་མཆན་མེད་ཐོག་སླེབས་ཡིན་ན་གོ་ཚོད་མ་སོང་ཡ། ག་ལ་ཟེར་ན་ར་ཁོ་གིས་ཤོག་གུ་ཅིག་ཁྱེར་ཤག་ར། ཤོག་གུ་དེ་གང་ལ་འདྲ་ལ་ཤག་ཨ་ནི་ང་ད་ལྟ་ཨ་ནི་ཁང་གླ་དེ་སྤྲད་ཐུབ་མི་འདུག་ཟེར་མི་དེ། ཁང་གླ་སྤྲད་ལ་ཡ་དཀའ་ལས་ཞུ་འདུག་ཟེར་བ། ཨ་ནི་དེ་བྱས་ནས་ནི་ཁོ་རྔན་པ་དེ་བཙོང་གི་ཡོད་ལབ་ཤག་ར། རྔན་པ་དེ་ལ་ཡ་ཌོ་ལར་10་ཡིན་ལབ་ཤག་ནང་ལོགས་ལ་བིས་ཀེཊ་འདྲ་དེ་འདྲ་འདྲ་གཅིག་གཉིས་གསུམ་བཞི་ཙམ་འདུག་ར། དུ་ཆ་ཚང་མ་ཌོ་ལར་10་གི་རིན་པ་དེ་ཡིན་ཟེར་མ། ཌོ་ལར་5་གི་རིན་པ་འདྲ་ད་ཡིན་གྱི་ར། ཨ་ནི་ཁོ་ཁང་གླ་སྤྲད་ཐུབ་མི་འདུག་ཁང་གླ་སྤྲད་ཡ་ལ་དཀའ་ངལ་འདུག་འོ་དེ་བྱས་ནས་ནི་ཁོ་ཅིག་འདི་ཉོ་རོགས་བྱེད་ད་ལབ་ཤག་ར། བསམ་བློ་ཞིག་བཏང་ཡིན་ར། ད་སྙིང་རྗེ་དངོས་གནས་ཡིན་གྱི་རེད་བསམ་སོང་། ད་གཞན་པ་འདི་ནང་ལ་སླེབས་ཡ་དེ་ཁག་པོ་ར། ཨ་ནི་ཉོས་ཤག་ཡིན་པ། སྦ་ཁུག་ནང་ཞིག་བཏང་ཡིན་ར། སྦ་ཁུག་ནང་ད་ཙམ་ལ་ཡ་སྒོར་མོ། སྦ་ཁུག་ཅུང་ངོ་ཡིན་ར། ད་ལྟེ་བ་ལ་མོ་སྦ་ཁུག་སྟོང་པ་སྟོང་རྐྱང་། ཁ་ཤས་ལབ་པས། སྒོར་མོ་10་རེད་ལབ་ཟེར་རྩིས་ཤིག་ཡིན་ར། ཌོ་ལར་10་འདུག་ར། ཨ་ནི་ནང་ལོགས་ཤིག་བཏང་ཡིན་ད་ཌོ་ལར་རྐང་གཅིག་མ་ཞིག་ལྷག་ཡི་མི་འདུག་ཡ། བསམ་བློ་ཞིག་བཏང་ཞིག་སྙིང་རྗེ་བསམ་ཟེར་ར། ད་དེ་ཡིན་ཏེ། ཁོ་ད་ཌོ་ལར་1་སྲིད་ད་འགྲིག་འགྲོ་ར། ད་ང་ལ་མི་འདི། དེ་ཁོ་ལ་དེ་ཞིག་ཁྱད་པར་དེ་ཞིག་བཟོས་ན་ཡང་བཟོས་ར་འགྲོ་བསམ་ཟེར་ར། སྦྱིན་བདག་ལ་ཡ་ཁང་གླ་སྤྲད་ག་འགྲོ་ཙམ་ལ་ཌོ་ལར་1་གི་བདག་མ་སོང་འགྲོ་ལབ་ན་ཡང་དེ་ཞིག་ཆོག་ཚོགས་འགྲོ་ཞིག་དང་། ཨ་ནི་དེ་བྱས་ནས་ཌོ་ལར་10་དེ་སྤྲད་ཡིན་ར། ཨ་ནི་ཌོ་ལར་1་དེ་ཐེ་བ་སྤྲད་ཡིན་ར། དེ་ཁྱོད་ཐེ་བ་ཡིན་ལབ་ཡོད། ཨ་ནི་གལ་ཆེན་ཆེ་བས་ན་ང་ཡི་international student ཅིག་ཡིན་ལབ་ཡོད། དེ་བྱས་ནས་ནི་འདི་ལ་ཡ་གོང་ཆེན་པོ་བྱས་འདི་འདུག་ཙམ་པ་ལ་ཡ་རྟག་པར་བཞིན་ཏེ། $1 འགྲོ་ལབ་ན་རང་རེ་80་གི་into བྱེད་དགོས་ཀྱི་འདུག་ལབ་ཡོད། མལ་ཊི་པ་ལའི་བྱེད་དགོས་ཀྱི་འདུག་ལབ་ཡོད། འོ་དེ་བྱས་ནས་ནི་ཁྱོད་རང་ལ་good luck ཡོད་ཟེར་མི་དེ། ཨ་ནི་མགྱོགས་པོ་ཁང་གླ་སྤྲད་ཐུབ་པའི་རེ་བ་ཡོད་ཟེར་ལབ་ཡིན་པ། ད་ག་རང་བྱས་ཉོས་ཡིན་པ། ཉོས་ཚར་ར། ད་དེ་ཞིག་དེ་ཡིན་ར། ད་རྔན་པ་དེ་ཟ་དགོས་བསམ་ཟེར་ར། ཧོབ་ཏེ་མེད་དེ་ཞིག་རྔན་པ་དེ་ཟ་ཡ་ཕ་ནི་འགྲོ་བྱས། ཌོ་ལར་10་ཡིན་པ་ལ། ཌོ་ལར་10་ལ་ནག་ཟེར་800་རེད། སྒོར་མོ་800་ཟེར་ར། རྒྱ་གར་800་ལ་ན་ར་ཕང་གི་མི་འདུག་ང་ཚོ་འདི། 800་ལ་1000་ལ་ནི་ཡིན་ཁྱད་པར་མི་འདུག་ང་ཚོ་ཨེམ་ཊི་ཐོག་ལ་ཁ་ལག་ཟ་འགྲོ་ཙམ་པ་ལ་1000 2000་དེ་འགྲོ་འགྲོ་དེ་དང་རོགས་པ་འགྲོ་དེ་འདྲ་ཡོད་ན། སོ་སོ་གཅིག་པོ་འགྲོ་ནས་སྒོར་མོ་1000་མ་ཟིན་མི་སྲིད། 900 900 800 900་དང་དྲུག་ར་འགྲོ་ཡ་ཡིན་པ་ར། ཡིན་ནའི་ཕང་གི་མི་འདུག་ད་དེ་ལས་ར་ཌོ་ལར་10་ལ་ནི་ཌོ་ལར་1་ལ་ནི་ཕང་བསྡད་ཆོག་ཁ་སང་ཌན་ཀིན་ལ་ཀོ་ཧྥི་འདྲ་ཞིག་གཏོང་ག་འགྲོ་དགོས་བསམ་ཟེར་ར། ལས་ཀ་མ་འགྲོ་སྔོན་ལ་བསམ་བློ་ཞིག་བཏང་ཡིན་ར། ཌན་ཀིན་ལ་ཀོ་ཧྥི་ཞིག་གཏོང་ག་འགྲོ་ན་སྒོར་མོ་6་འགྲོ་ཞིག་འགྲོ་ར། སྒོར་མོ་6་6་བྱས་ད་ང་རྟག་པར་ལས་ཀ་མ་འགྲོ་སྔོན་ལ་སྒོར་མོ་6་6་6་བཏང་བསྡད་ཀྱི་ཡོད་པས་ན། ཐེངས་མ་གཅིག་ཐེངས་མ་གཉིས་འགྲོ་ག་བྱས་ན་སྒོར་མོ་12་སམ་ཆུ་ཚོད་1་ག་ཞིག་ཞོར་ལས་ཤིག་སྐྱོད་གླ་ཆ་དེ་གང་ཚ་འགྲོ་ས། ང་བསམ་བློ་ཞིག་བཏང་ཡིན་ར། འདི་ལ་འགྲོ་མ་འགྲོ་ཆོག་སུ་མི་འདུག་བསམ་ཟེར་ར། ཕར་ལས་ཀ་བྱེད་ས་ནང་ལ་ཀོ་ཧྥི་འགྲོ་དང་འདི་འདྲ་གཏོང་ན་འགྲིག་གོ་རེད་ཡ། ང་ཚོ་ཌའི་ནིང་ནང་ལས་ཀ་བྱེད་ས་འབམ་དེ། ཨ་ནི་འགྲོ་མ་འགྲོ་སུ་མི་འདུག་བསམ་ས། ད་ག་རང་བྱས་ནས་མ་འགྲོ་ནས་བཞག་ཡིན་པ། བསགས་བསྡད་ཡིན་པ། བསགས་བསྡད་ར། དེ་རིང་མི་གཅིག་སླེབས་ནས་སྐད་ཆ་དེ་གཅིག་བཤད་པ་དང་ལམ་སང་སྦ་ཁུག་ནས་སྒོར་མོ་11་གང་ཚ་ཧོར་བཏང་བཞག་ཡ་ཆོག་ཝོར་ཐི་བས་མི་འདུག་བས་འགྲོ་ཞིག་བསམ་བློ་འཁོར་ས། ཁ་ཅིག་ན་ནམ་རྒྱུན་ཞུ་ཅིག་སྲིད་རྩ་ཆགས་ཆོག་ར་སོ་སོ། དེ་མི་རླུང་ནི་ཞིག་ལས་ར། ཨ་ནི་སེམས་པ་མ་བཟོད་ར། བསམ་བློ་ཞེ་དྲག་མ་བཏང་ར། ཨི་མོ་ཤི་ནལ་ལི་ལའིཀ་སོ་སོ་ཚོར་ཤེས་ཚོར་བ་དང་མཉམ་དུ་བྱས་བྱས་བྱས་ནས་སྤྲད་བཞག་ཡ་ཆོག་དེ་ལ་བསམ་པ་ཞིག་ཁྱད་མཚར་འགྲོ་ཞིག་འདུག་ཨ་བསམ་ས་ར། ཡང་བསམ་བློ་ཞིག་བཏང་ར། ད་སྙིང་རྗེ་ཁོ་ལ་ཕན་ཐོགས་ན་འགྲིག་གི་རེད་འགྲོ་ཞིག་བསམ་ས། ཐུགས་རྗེ་ཆེ་ལ་ཡིན་རྣམ་པ་ཚོ། མཚམས་མཚམས་སོ་སོ་ཨེ་འདྲ་ཆགས་ཡོད་ད། རྣམ་པ་ཚོ་ཆགས་ཡོད་ཀྱི་མི་འདུག་ཞུ་ཅིག་ཚོར་བ་འགྲོ་དབང་གིས་འགྲོ་ར། སོ་སོ་ཧྥི་ལིང་དང་མཉམ་དུ་འགྲོ་བྱས་ནས་ནི་ཅིག་ཞུ་ཞུ་ཐག་རིང་པོ་ལ་བསམ་བློ་མ་བཏང་ར། ཁ་ཐུག་གོ་སྤྲད་བཞག་ཆོག་ཁ་ཐུག་གོ་བཏང་བཞག་ཆོག་ནི། མཇུག་ནས་ཏོག་ཙམ་ཅིག་ཚོར་བ་དེ་ཏོག་ཙམ་ཅིག་མར་ལྷིང་འཇགས་འགྲོ་ཞིག་ཆགས། ཨ་ནི་སོ་སོ་བསམ་བློ་འགྲོ་ཏོག་ཙམ་ཅིག་འཁོར་དུས་ཙམ་པ་ཨ་ཀྱེ་ངའི་སྒོར་མོ་10་11་དེ་ས་ཡ་ཅིག་ལ་དཀའ་ལས་ཡོད་ཀྱ་ཡིན་པ་འགྲོ་བསམ་མེད་ཤག་ཁོ་ད་ང་གཉིས་ང་ལ་ཤོག་ལྷེ་ཞིག་ཐོན་བྱས་ནས་ནི་སྒོར་མོ་11་དེ་གང་ཚོ་ཏོག་ཏོག་ནས་ཁྱེར་འགྲོ་ས་འགྲོ་ཞིག་བསམ་མེད་ཤག་ཡིན་ནའི་སྙིང་རྗེ་མི་དེ་སྐད་ཆ་འགྲོ་བཤད་ར། མི་དེ་མིག་ཆུ་བཏང་འགྲོ་འགྲོ་ཅིག་ཏུ་སྙིང་རྗེ། ཨ་དུས་བྱས་ཙང་ཕལ་ཆེར་རྫུན་མ་ད་ཡིན་ས་མ་རེད། དངོས་གནས་ཡིན་ས་རེད། ད་དངོས་གནས་ཡིན་ན་ད་འགྲིག་རོ། དེ་ནི་མ་ལྟ་དེ་ཡིན་པ། ཨ་ནི་མི་དེ་ངའི་མདུན་ལ་ཡ་རྒྱ་མི་ཡིན་ན་མི་ཤེས། ང་ཚོ་གདོང་པ་ཡིན་རྒྱུ་འགྲོ་ཁ་གཉིས་དེ་ཞིག་ར། དེའི་རྒྱབ་ལོགས་ལ་ཨ་ནི་ཨིན་ཇི་ཁ་ཤས་ཤིག་དེ་ཞིག་ར། ལྟ་དེ་ཡིན་པ། ཁོང་ཚོ་ཉུལ་དེ་ཉུལ་མི་འདུག་ལྟ་དེ་ཡིན་པ། ཨ་ནི་དེ་ང་ཚོ་གདོང་པ་འགྲོ་ཡོད་རྒྱུ་འགྲོ་མི་གཉིས་དེ་ཞིག་ར། གཉིས་ཀ་གི་མི་དེ་མིན་ལ་ངའི་མིན་ལ་ཡ་བཏང་སི་ཁོ་མ། སྙིང་རྗེ་ཞེས་ནི་མ་འགྲོ་ར། ཨ་ནི་དེའི་འོག་ལ་ཨིན་ཇི་ཁ་ཤས་ཤིག་དེ་ཞིག་ད་ཡིན་ད། ཁོང་ཚོ་ཚང་མ་ལ་རེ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 ་རག་དེ་ལ་ཙམ་པ་ལ་ཡ་ནམ་རྒྱུན་ཅིག་ ཆུ་དེ་ཡོད་མེད་དང་འོ་དེ་སྐད་བཤད་ཙམ་པ་ལ་ཡང་ང་ཚོ་ཅིག་མིན་ང་ཚོ་གདོང་པ་རིགས་དེ་ཚོ་དེ་ནང་པ་བྱས་ཅིག་ཨ་ནི་ཤུགས་ཅིག་ཁ་ལོག་རེད། ནང་ཆོས་ཟེར་ནས་རེད་ཅིག་ཤུགས་ཅིག་ཆུ་དེ་ཤུགས་ཡོད་པའི་ཁུལ་དུ་ཅིག་བསམ་བློ་ཅིག་འཁྱེར་སྟངས་ཅིག་ཡོད་ང་རང་ཚོ། དེ་ཙམ་ཡང་མི་ལ་རོགས་པ་བྱས་ད་སེམས་པ་བཟང་པོ་བྱས་ང་ཚོ་ཨིན་ཇི་དེ་ཚོ་ཨང་སང་ཡང་དུ་ལ་ཡིན་བྱས། ཁོ་རང་ཚོའི་སློབ་ཕྲུག་ར་འདྲ་བོ་འདྲ་བོ་ཡིན་གྱི་རེད། ང་ཚོ་བ་གུ་ནང་ཞེ་དྲག་སྟོན་ཡ་ཡོད་ཀྱི་མ་རེད་ཡ། ཡིན་ནའི་ཁ་ཐུག་ཁ་ཐུག་ཉོས་བྱས་བྱ། དེ་ང་ཚོ་གདོང་པ་འགྲོ་ཁ་ཤས་ཤིག་འདུག་གང་ཉིན་ཞིག་འདུག་ར་དེ་ནི་མ། གཉིས་ཀ་གི་མི་འདི་ཤོག་དེ་ཀློག་སོང་ར་ཁོ་ར་སྒུག་བྱུང་ནས་ཀློག་སོང་ར་ཀློག་ར་ནི་མིན་ལ་བཏང་ཤག་ཟིན། འོ་དེ་ཟེར་བྱ་ལས་རྣམ་པ་ཚོ། ཨ་ནི་རྣམ་པ་ཚོ་ཡིན་པས་ག་དུས་ནས་སེམས་པ་བཟང་པོ་བྱས་དྲན་པ་མ་བརྗེད་པ་གནང་རོགས་གནང་ཞུ་ཡ་ཡིན་པ། ཨ་ནི་ད་ག་རང་ཡིན་ད་ཡང་མུ་མཐུད་ནས་ང་རང་གི་ནང་སྦྱོང་དེ་བྱེད་དགོས་ཡ། ཨ་ཡ། དེ་རིང་ལས་ཀ་མེད་ནང་ལས་བྱས་ཡོད་པ་རེད་དེ་རིང་། འདིར་ཚུར་བསྡད་ཅིག་ནང་ལས་བྱེད་པ་ཁ་ཅིག་ན་ཡང་ནང་ལ་བསྡད་ཙམ་པ་ལས་ནང་དེ་ཏོག་ཙམ་ཅིག་ཁ་སོར་ཁ་ལག་ཟ་ས་དང་ཉལ་ས་དང་ལྷོད་ལྷོད་བསྡད་ས་འདྲ་བོ་ཅིག་འཚོ་བ་འདྲ་བོ་ཞིག་འདུག་དེ་ལ་ཙམ་པ་ལས་སོ་སོ་སློབ་སྦྱོང་སྦྱང་ས་ཡི་ཁོར་ཡུག་ཡང་ལོགས་ཀ་ཅིག་ལས་དེ་ཧང་སང་གལ་ཆེན་པོ་འདྲ་བོ་ཞིག་མཐོང་སོང་། དེ་སྔོན་མ་ང་རི་ཌིང་གི་ནང་ཕྱིན་མི་གཅིག་གིས་སློབ་སྦྱོང་ཡག་པོ་སྦྱང་དགོས་ན་ག་འདྲས་སྦྱང་དགོས་རེད། དུས་ཚོད་ག་དུས་སྦྱང་དགོས་རེད། ཨ་ནི་ས་ཆ་ག་ལ་སྦྱང་དགོས་རེད། འདི་ཚང་མ་ལ་སོ་སོ་འཆར་གཞི་དགོས་རེད་ལབ་ནས་ཡག་པོ་ལབ་ཀྱི་འདུག་འོ་དེ་འདྲ་གི་དེབ་ཞིག་འདུག་སྔོན་མ་ཨང་རྩིས་ཀྱི་དེབ་འགྲོ་ཡང་ད་ཨང་རྩིས་རྩིས་མགྱོགས་པོ་རྒྱག་སྟངས་དང་དེ་འདྲ་གི་སྐོར་གྱི་དེབ་ཅིག་རེད། ཡང་ད་ཊོ་པར་ཞིག་ཁྲིད་རྒྱུ་ཞིག་ཙར། སློབ་སྦྱོང་དེ་ཞིག་ཡིག་ཚད་དེ་འདྲའི་ཨང་མང་པོ་ལེན་ནས་མི་ཞིག་རྒྱ་གར་ཅིག་ཡོད། མིང་དྲན་པ་སོང་མ་སོང་། འོ་དེ་གི་ཁྲིད་རྒྱུ་རེད་ར། འོ་དེ་ལོ་ཙམ་པ་འདི་དང་དེ་འདྲའི་ཁྲིད་བཞིན་ལས་སློབ་སྦྱོང་འདི་སྦྱང་ཙམ་པ་ལས་སོ་སོ་ག་བ་ལ་སྦྱང་ན་ཡག་ག་ཤེས་ཀྱི་འདུག་རྟག་པར་རེ་སོ་སོ་ཨོ་དེ་སློབ་སྦྱོང་སྦྱང་ས་གི་ས་ཆ་རང་ཡིན་བསམ་ཡས་ཀྱི་ཀླད་པ་ལ་དེ་འགྲོ་ཞིག་སྐོར་ལ་ཞིག་ཏོ། འོ་དེ་ང་གང་ཞིག་ཀླད་པ་ལ་ཡོད་ཞུ་ཞིག་མིན་ཏེ། དངོས་གནས་ཡོད་མེད་དེ་ཧ་མ་སོང་། ཡིན་ནའི་ང་རང་ལ་ཡང་དེ་ཡོད་ཁྱད་པར་བཟོས་དེ་ཅིག་ཨོ་དེ་ལ་ལས་ན་ཨོ་དེ་ང་སློབ་སྦྱོང་སྦྱང་ས་ཡིན་ད། དེ་ང་ལྟད་མོ་ལྟ་ས་ད་ཙ་གི་ཙི་གི་བྱས་ཙང་མགོ་པད་ཁོ་རང་ག་སོ་རེད། རྣམ་གཡེང་བྱེད་ས་ཅོ་ར་དེ་མིན་བསམ་ཡས་ཀྱི་ཀླད་པ་ནང་ཡོད་ཕོ་ཀ་སི་ལེགས་འདུག་ཨོ་ཡང་ཕན་ཐོགས་ཆེན་པོ་ཞིག་ཞིག་ད་དེ་འཛམ་བུ་གླིང་ཡང་རྣམ་པ་ཚོ་ཡིན་ཏེ། ནམ་རྒྱུན་སློབ་སྦྱོང་སྦྱང་ཙམ་པ་ཕོ་ཀ་སི་བྱེད་མ་ཐུབ་མིན་ཏེ་བློ་རྩེ་གཅིག་སྒྲིམ་བྱེད་མ་ཐུབ་ཅིང་མྱང་གི་ཡོད་མེད་ན། ས་ཆ་གཅིག་རང་སོ་སོ་ག་ཅིག་ཨོ་དེ་ངའི་སློབ་སྦྱོང་སྦྱང་ས་རང་ཡིན་ད་བསམ་ནས་མི་དེ་འཇུ་བྱས་ནས་བསྡད་པ་ཡིན་པས་ན་ཡག་པོ་ཡོད་ས་རེད་ཞུ་ཡིན་པ། ཨོ་འདུག་སེ་རེད། ད་གང་ལྟར་ང་ལ་དེ་བརྙན་པ་དེ་གི་ངེད་ཀྱི་སྦ་ཁུག་སྟོང་པ་བཟོས་སོང་ནས། Anyways། ད་ག་རང་མཚམས་བཞག་ཡིན་གྲོགས་པོ་ཚོ། ད་དེ་བི་ཌི་ཡོ་ཏོག་ཙམ་ཅིག་ཐུང་ཐུང་འདྲ་ཞིག་ཆགས་སོང་ནས་ད་སེམས་པའི་ཚོར་བ་འདྲ་ཞིག་སླེབས་ས་ནི་ཅིག་བཤད་དགོས་བསམ་སོང་ཡང་། བཤད་ན་རྣམ་པ་ཚོ་ཡི་གཅིག་རེད། ད་ཡང་མཇུག་བར་ལ་ཡང་སོ་སོ་ལོ་གཅིག་ལོ་གཉིས་གཅིག་ལ་ལྟ་ཙམ་པ་ཡང་གྲགས་ཆེན་པོ་འདྲ་ཞིག་ད་ཉོ་དེ་གི་ཡིན་རྣམ་པ་ཚོ། Okay, bye bye. These are cute.